ད་དུང་ཉེ་ཆར་ཝེ་ནེ་ཛུ་ཝེ་ལའི་ནང་དུ་ས་ཡོམ་ཆེན་པོ་ཞིག་བརྒྱབ་པར་བརྟེན། ཁོང་ཚོས་གསེར་དེ་དག་ཐམས་ཅད་ཕྱིར་སློག་བྱུང་ན། ད་ལྟའི་ས་ཡོམ་ཆེན་པོའི་གོད་ཆག་དེ་དག་ཆེད་དུ་མི་མང་ལ་རོགས་སྐྱོབ་བྱེད་རྒྱུའི་ཆེད་བེད་སྤྱོད་བྱེད་རྒྱུ་ཡིན་པའི་སྐོར་ཝེ་ནེ་ཛུ་ཝེ་ལའི་ད་ལྟའི་སྲིད་གཞུང་ངོས་ནས་དེ་འདྲ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་སྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་Financial Times་ཟེར་བའི་ཚོང་ལས་ཀྱི་གསར་ཁང་དེ་ནས་གསར་འགོད་སྙན་ཐོ་ཞིག་ཝེ་ནེ་ཛུ་ཝེ་ལ་ཟེར་བའི་ལུང་པ་དེ་ཡིས་དབྱིན་ལན་གྱི་དངུལ་ཁང་ཆེན་པོའི་ནང་བཞག་ཡོད་པའི་གསེར་མང་དག་ཞིག་ཡོད་པས། དེ་ཁོང་ཚོར་ཕྱིར་སློག་དགོས་པའི་གནད་དོན་ཐོག་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དང་རྒྱབ་ལྗོངས་ཀྱི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026་ཟླ་བ་8་པའི་ཚེས་14། གཟའ་པ་སངས་ཉིན་མོ་དེར་གསར་འགོད་སྙན་ཐོ་དེའི་ནང་བཀོད་པར། Bank of England་ཡང་ན་དབྱིན་ཇིའི་རྒྱལ་ཁབ་ཀྱི་དངུལ་ཁང་ཆེན་མོ་དང་། ད་དུང་ཝེ་ནེ་ཛུ་ཝེ་ལ་ཁོ་གཉིས་བར་གྱི་གྲོས་མོལ་ཐོག་གསེར་གསོག་འཇོག་བྱས་པའི་ཨ་རིའི་ཌོ་ལར་བི་ལི་ཡན་ཡང་ན་ཐེར་འབུམ་4་གྱི་རིན་ཐང་ཡོད་པ། གསེར་དེ་དག་ཝེ་ནེ་ཛུ་ཝེ་ལའི་ད་ལྟའི་སྲིད་གཞུང་ངོས་ནས་གསེར་དེ་དག་ཁོ་ཚོའི་རྒྱལ་ཁབ་ནང་དུ་དབྱིན་ལན་གྱི་དངུལ་ཁང་ཆེན་མོ། ཡང་ན་དབྱིན་ཇི་ལུང་པའི་དངུལ་ཁང་ཆེན་མོ་དེ་ནས་ཚུར་ལེན་ཐུབ་པའི་གནས་སྟངས་ཕྱོགས་སུ་འགྲོ་གི་ཡོད་ཅེས་བཤད་ཀྱི་ཡོད་པར་གསར་འགོད་སྙན་ཐོ་དེའི་ནང་བཀོད་པ། གསར་འགོད་སྙན་ཐོ་དེའི་སྙིང་བསྡུས་གོ་རྟོགས་ཡག་ཏུ་ཡོང་བའི་ཆེད་དུ་རྒྱབ་ལྗོངས་ཀྱི་གནས་ཚུལ་ཁག་ཅིག་ཞུ་རྒྱུ་ལ། ཝེ་ནེ་ཛུ་ཝེ་ལ་ཟེར་བ་དེ་ནི་ལྷོ་ཨ་མི་རི་ཀ་ནང་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཁོང་ཚོ་ནི་རྒྱལ་ཁབ་དེའི་ནང་རྡོ་སྣུམ་གྱི་གཏེར་ཁ་ཕྱུག་པོ་ཡིན་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཉེ་ཆར་བར་ཁོང་ཚོའི་སྲིད་དབང་འགན་འཛིན་པ་དེ་ནི་ནི་ཀོ་ལཱས་མ་དུ་རོ་ཟེར་བ་ཁོང་ཡིན་པ་དང་། ཁོང་གི་སྲིད་གཞུང་འོག་རྒྱལ་ཁབ་དེ་ཡི་དཔལ་འབྱོར་ལ་དཀའ་ངལ་མང་དག་ཞིག་འཕྲད་པ་དང་། ད་དུང་ཨ་རིའི་ངོས་ནས་ཁོང་ཚོའི་རྒྱལ་ཁབ་ལ་སེང་ཤན་ཡང་ན་ཆད་པ་གཅོད་དེ་ཚོང་གི་ཚོང་འབྲེལ་མང་དག་ཞིག་ཝེ་ནེ་ཛུ་ཝེ་ལ་ངོས་ནས་རྒྱལ་ཁབ་གཞན་དུ་བྱེད་རྒྱུ་བྱེད་མ་ཐུབ་པར་ཁོང་ཚོའི་དཔལ་འབྱོར་ལ་དཀའ་ངལ་ཧ་ཅང་མང་པོ་ཞིག་འཕྲད་པའི་གནས་སྟངས་ཆགས་ཡོད་པ་དང་། ཡིན་ན་ཡང་ཉེ་ཆར་2026་སྤྱི་ཟླ་དང་པོའི་ནང་དུ། ཨ་རིའི་དམག་དཔུང་ངོས་ནས་ཝེ་ནེ་ཛུ་ཝེ་ལ་ཁོང་ཚོའི་རྒྱལ་ཁབ་ཀྱི་སྲིད་དབང་འགན་འཛིན་པ་མ་དུ་རོ་ཁོང་རྒྱལ་ཁབ་དེ་ནས་བཙན་བཟུང་བྱས་ཏེ་ཨ་རིའི་ནང་དུ་ཁྲིད་དེ། ད་ལྟའི་ཆར་ཨ་རིའི་སྲིད་གཞུང་ངོས་ནས་ཝེ་ནེ་ཛུ་ཝེ་ལའི་སྲིད་དབང་འགན་འཛིན་པ་ཡང་ན་སྲིད་འཛིན་དེ་ཡིས། ཁོང་ལ་drug trafficking་ཡང་ན་ཐ་མག་ཉེས་རྟགས་ཚོང་འབྲེལ་བྱེད་རྒྱུའི་ནག་ཉེས་བཙུགས་ཏེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཁྲིམས་དུ་གཏུགས་ཏེ། ད་ལྟ་སྲིད་དབང་འགན་འཛིན་པ་མ་དུ་རོ་ཁོང་ཨ་རིའི་ནང་དུ་བཙོན་ཁང་ནང་ཡོད་པ་དང་། ཡིན་ན་ཡང་ཨ་རིའི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོང་གི་སྲིད་དབང་འོག་ཏུ། སྲིད་དབང་འགན་འཛིན་པ་མ་དུ་རོ་ཁོང་བཙན་བཟུང་བྱས་པ་དང་། ཁོང་གི་Vice President་ཡང་ན་སྲིད་འཛིན་གཞོན་པ་ཌི་ལེ་སི་རོ་ཌི་རི་གེས་ཟེར་བ་བུད་མེད་ཞིག་ཡོད་པ། ཁོང་ལ་ད་ལྟའི་ཆར་ཝེ་ནེ་ཛུ་ཝེ་ལའི་གི་Interim President་ཡང་ན་གནས་སྐབས་སྲིད་འཛིན་གྱི་ཨ་རིའི་ངོས་ནས་དབང་ཆ་སྤྲོད་ཡིན་པ་དང་། ད་ལྟའི་ཆར་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་གྱི་དབང་ཆ་དེ། སྔར་སྲིད་འཛིན་གཞོན་པ་ཡིན་པ་རོ་ཌི་རི་གེས་ཁོང་ལ་ཝེ་ནེ་ཛུ་ཝེ་ལའི་གི་སྲིད་དབང་འགན་འཛིན་པ་དེ་ཆགས་ཀྱི་ཡོད་ཡིན་པ། དེའི་ཆར་ཨ་རིའི་སྲིད་གཞུང་ངོས་ནས་རྒྱབ་སྐྱོར་ཡོད་པའི་སྔར་སྲིད་འཛིན་གཞོན་པ་ཡིན་པ་རོ་ཌི་རི་གེས་ཁོང་ཨ་རིའི་ལྷན་དུ་འབྲེལ་བ་བཟང་ཐབས་ཏུ་གཏོང་དང་གཏོང་མུས་ཡིན་པའི་སྒང་། ད་ལྟའི་ཆར་ཨ་རི་དང་ཝེ་ནེ་ཛུ་ཝེ་ལའི་ཕན་ཚུན་གྱི་འབྲེལ་བ་ཡག་པོ་ཆགས་ཡོད་པར་བརྟེན། ད་ལྟའི་ཆར་ཨ་རིའི་རྒྱབ་སྐྱོར་ཡོད་པའི་ཐོག་ཝེ་ནེ་ཛུ་ཝེ་ལའི་གི་ཁོང་ཚོས་Bank of England་ཡང་ན་དབྱིན་ཇིའི་ལུང་པའི་དངུལ་ཁང་ནང་དུ་བཞག་ཡོད་པའི་ཨ་རིའི་ཌོ་ལར་བི་ལི་ཡན་4་གྱི་རིན་ཐང་ཡོད་པའི་གསེར་གྱི་གྲུ་བཞི་མ་ དེ་དག་ཐམས་ཅད་ཚུར་ལེན་ཐབས་བྱེད་ཀྱི་ཡོད་པའི་སྐོར་གསར་འགོད་སྙན་ཐོ་དེའི་ནང་བཀོད་པར། གསར་འགོད་སྙན་ཐོ་དེའི་ནང་ཤོད་རྒྱུ་བྱས་ན། སྔར་ཝེ་ནེ་ཛུ་ཝེ་ལའི་ཁོ་ཚོས་Bank of England ཡང་ན་དབྱིན་ཇིའི་ལུང་པའི་དངུལ་ཁང་ཆེན་མོ་དེའི་ནང་གསེར་དེ་དག་བཞག་ཡོད་པ་དེ་2018ལོ་ནས་ཁོ་ཚོས་Bank of England ཡང་ན་དབྱིན་ཇིའི་ལུང་པའི་དངུལ་ཁང་དེ་ནས་བཏོན་མ་ཐུབ་པར་ལྷག་ཡོད་པ། དེའི་རྒྱུ་མཚན་གཙོ་བོ་དེ་ནི། དབྱིན་ཇི་ལུང་པའི་ནང་ཁོ་ཚོས་མ་ཌུ་རོའི་སྲིད་གཞུང་ད་ལྟའི་ཨ་རིའི་གཞུང་གིས་འཛིན་བཟུང་བྱས་པའི་སྲིད་འཛིན་དེའི་འོག་ཡོད་པའི་སྲིད་གཞུང་དེ་ཝེ་ནེ་ཛུ་ཝེ་ལའི་གི་སྲིད་གཞུང་དེ་ཁྲིམས་མཐུན་གྱི་སྲིད་གཞུང་ཅིག་ལ་ངོས་འཛིན་མ་བྱས་པར་བརྟེན། ཁོ་ཚོས་རྒྱལ་ཁབ་ཀྱི་གསེར་དེ་དག་ཐམས་ཅད་ད་ལྟའི་དབང་ཟིན་པའི་སྲིད་གཞུང་དེ་ལ་སྤྲོད་ཀྱི་མེད་པར། ཡིན་ན་ཡང་ད་ལྟའི་ཆར་ཨ་རིའི་རྒྱབ་སྐྱོར་ཐོག་ཁོ་ཚོས་དབྱིན་ཇིའི་དངུལ་ཁང་ལྷན་དུ་གྲོས་མོལ་གནང་དང་གནང་མུས་སྐབས། ད་ལྟའི་ཆར་ཝེ་ནེ་ཛུ་ཝེ་ལ་ལ་དབྱིན་ཇིའི་དངུལ་ཁང་ངོས་ནས་ཁོ་ཚོའི་སྲིད་གཞུང་དེ་ཁྲིམས་མཐུན་ཡིན་པར་ཞིག་ལ་ངོས་འཛིན་བྱེད་ཐུབ་པར་ཡོང་རྒྱུ་དང་། ད་དུང་ཁོ་ཚོས་གསེར་བཞག་པ་དེ་དག་ཐམས་ཅད་ཁོ་ཚོར་ཕྱིར་ལོག་ཐུབ་པའི་རེ་བ་ཞིག་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ། ཨ་རིའི་ངོས་ནས་ཝེ་ནེ་ཛུ་ཝེ་ལ་ལ་སྔར་སེང་ཤན་ཡང་ན་ཚོང་རྒྱག་མ་ཆོག་པའི་ཆད་པ་མང་དག་ཞིག་ཕྱིར་འཐེན་བྱས་ཏེ། ཁོ་ཚོས་ཚོང་རྒྱག་རྒྱུའི་དཀའ་ངལ་མང་པོ་ཞིག་མེད་པར་བཟོས་ཡོད་པ་དང་། ད་དུང་IMF International Monetary Fund ཡང་ན་རྒྱལ་སྤྱིའི་དངུལ་ལོར་ཐེབས་རྩ་དེ་ཡིས་ཁོ་ཚོར་ཐེབས་རྩ་དེ་ནས་དངུལ་གྱི་རོགས་རམ་ཟླ་བ་བདུན་པའི་ནང་རག་ཡོད་པ་དང་། ད་དུང་ཉེ་ཆར་ཝེ་ནེ་ཛུ་ཝེ་ལའི་ནང་དུ་ས་ཡོམ་ཆེན་པོ་ཞིག་བརྒྱབ་པར་བརྟེན། ཁོ་ཚོས་གསེར་དེ་དག་ཐམས་ཅད་ཕྱིར་ལོག་བྱུང་ན། ད་ལྟའི་ས་ཡོམ་ཆེན་པོའི་གོད་ཆག་དེ་དག་ཆེད་དུ་མི་མང་ལ་རོགས་སྐྱོབ་བྱེད་རྒྱུའི་ཆེད་བེད་སྤྱོད་བྱེད་རྒྱུ་ཡིན་པའི་སྐོར་ཝེ་ནེ་ཛུ་ཝེ་ལའི་ད་ལྟའི་སྲིད་གཞུང་ངོས་ནས་དེ་འདྲ་བཤད་ཀྱི་ཡོད་ཡིན་པ། དེ་ནས་གསར་འགོད་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། དབྱིན་ཇིའི་ལུང་པའི་སྲིད་གཞུང་ངོས་ནས་གསུང་རྒྱུ་ལ། ང་ཚོས་གསེར་དེ་དག་གི་བདག་དབང་ཡོད་མཁན་གྱི་སྲིད་གཞུང་སུ་ཡིན་མིན་སྐོར་ང་ཚོས་ཐེ་ཇུས་བྱེད་རྒྱུ་མིན་ཡིན་པ་དང་། དེ་ནི་ཁོ་ཚོས་ཁྲིམས་ཐོག་འགྲོ་རྒྱུའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་དང་། ད་དུང་དབྱིན་ཇི་ལུང་པའི་རྒྱལ་ཁབ་ཀྱི་ངོས་ནས་མགྲིན་ཚབ་པ་ཅིག་གིས་གསུངས་དོན་ལ། ང་ཚོས་ཝེ་ནེ་ཛུ་ཝེ་ལའི་ནང་དུ་མི་མང་གི་འགོ་ཁྲིད་བདམས་ཐོན་བྱས་པ་དེ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་ཅེས་གསུངས་པ་དང་། དེ་ནས་མུ་མཐུད་དེའི་ཐོག་གང་ཡང་བཤད་རྒྱུ་མེད་ཅེས་གསུངས་ཡིན་པ། Bank of England ཡང་ན་དབྱིན་ཇི་ལུང་པའི་དངུལ་ཁང་ཆེན་མོའི་ཐོག་ལ་Financial Times གསར་ཁང་ནས་ཁོ་ཚོར་དེའི་ཐོག་བསམ་ཚུལ་གསུང་བར་བཀའ་འདྲི་ཞུ་སྐབས། ཁོ་ཚོའི་ངོས་ནས་ང་ཚོས་དེའི་ཐོག་བཀའ་མོལ་གང་ཡང་བཤད་རྒྱུ་མེད་ཅེས་གསུངས་ཡིན་པ་དང་། གཞན་ཡང་ད་ལྟའི་སྲིད་འཛིན་རོ་ཌི་གེས་ཁོང་གིས་དབྱིན་ཇི་ལུང་པའི་རྒྱལ་པོ་ལ་ཡང་གསེར་དེ་དག་ཐམས་ཅད་ཝེ་ནེ་ཛུ་ཝེ་ལའི་རྒྱལ་ཁབ་ཀྱི་སྲིད་གཞུང་ལ་ཕྱིར་ལོག་བྱེད་དགོས་པའི་རེ་འདུན་བྱས་པའི་སྐོར་ལ་ཕྱག་བྲིས་ཤིག་ཕུལ་ཡོད་ཡིན་པ། གིས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དང་དེ་ཡི་རྒྱབ་ལྗོངས་ཀྱི་གནས་ཚུལ་ཁག་ཅིག་དེ་ནས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་ཁ་བཏགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།